ད་ནི་ང་ཚོས་ད་རིང་གི་བརྗོད་གཞི་གཉིས་པའི་ཐོག་ལ་ཡང་བགྲོ་གླེང་ཞུ་གི་ཡིན། ད་རིང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ནི་བཞུགས་སྒར་རྡ་རམ་ས་ལར་བཞུགས་པའི་ལོ་རྒྱུས་ལ་ཉམས་ཞིབ་པ་དང་སྐད་ཡིག་ཐོག་གི་མཁས་པ་སྐུ་ངོ་ནག་གི་ངག་དབང་དོན་གྲུབ་ལགས་ལ་ཡང་1952་ལོར་རྒྱ་ནག་གི་པེ་ཅིན་ནང་ཡོད་པའི་མི་རིགས་སློབ་གྲྭ་ཆེན་མོར་ཐོག་མར་ཕེབས་པའི་སྐོར་དང་། ཡང་རྒྱ་ནག་གཞུང་ནས་མི་རིགས་སྲིད་བྱུས་ལག་ལེན་གྱི་དགོས་མཁོར་དམིགས་ཏེ་བཙུགས་པའི་སློབ་གྲྭ་དེའི་སློབ་ཕྲུག་ཚོའི་བསམ་བློའི་འཁྱེར་ཕྱོགས་སོགས་ཀྱི་ཐོག་ལ་བཀའ་འདྲི་ཞུས་པ་ཞིག་གཤམ་ལ་གཟིགས་རོགས་གནང་། ད་སྐུ་ངོས་ད་ལྟ་1952་ལོ་ལ་ཡ་པེ་ཅིན་ན་ཡོད་པའི་མི་རིགས་སློབ་གྲྭ་ལ་ཡ་ཕེབས་ཤག་ཨ་ནི་དེ་ཟེར་དུས་ཙམ་པ་པེ་ཅིན་མི་རིགས་སློབ་གྲྭ་ལ་ཡ་ཕེབས་མཁན་བོད་ཀྱི་དབུས་ཁུལ་ནས་ད་སྐུ་ངོས་ཐོག་མར་ཆགས་གནང་ཤག་མ་ཟད་པའི་རྩེ་དྲུང་ཞིག་གི་ངོས་ནས་ད་ད་ལྟ་ཁ་སྐད་ལ་ཞུས་པ་ཡིན་ན་དགེ་འདུན་པ་ཅིག་གི་ངོས་ནས་སློབ་གྲྭ་དེའི་ནང་ཕེབས་མཁན་ད་དང་པོའི་གྲས་ཁ་རེད་དོ། རེད། སྐུ་ངོས་དང་པོ་དེ་ལ་མི་རིགས་སློབ་གྲྭ་ལ་ཡ་ཕེབས་ཡག་དེ་ག་འདྲས་སེ་དབུ་འཛུགས་གནང་བ་རེད། ད་དེ་དེ་རེད། ངའི་དགེ་རྒན་ཨ་མདོ་དགེ་འདུན་ཆོས་འཕེལ་ལགས་ཡོད་རེད་པ། དགེ་འདུན་ཆོས་འཕེལ་ལགས་ང་བཀའ་སློབ་གནང་ཡོད་རེད། རྒྱ་མི་སླེབས་པ་ད་དགེ་འདུན་ཆོས་འཕེལ་ལགས་ཡོད་པའི་སྒང་རྒྱ་མི་སླེབས་རེད་པ། ད་རྒྱ་མི་སླེབས་རེད། ཨ་ནི་མི་ནས་ཡ་རྒྱ་མི་དཔེ་ཞེ་དྲག་ད་དཔེ་བཅིངས་འགྲོལ་གཏོང་གི་ཡིན་ཟེར་མང་པོ་བཤད་པའི་སྒང་ནས་ར་གསུང་གི་འདུག་ད་རྒྱ་མི་ང་ཚོ་བཀག་ཐུབ་ཀྱི་མ་རེད། ང་ཚོ་རྒྱ་མི་ནང་བཞིན་མི་འབོར་ཡོད་མ་རེད། དམག་དཔུང་ཡོད་མ་རེད། གོ་ལག་ཡོད་མ་རེད། ད་ག་ནང་བཞིན་ཕྱི་རྒྱལ་གྱི་རོགས་རམ་བྱེད་མཁན་ཕྱིས་དྲགས་པ་རེད་ལ་བྱེད་མཁན་ཡོང་གི་མ་རེད། ད་ཡག་ཤོས་ལ་ཨ་ནི་རྒྱ་མི་དང་བ་ད་མི་ནས་ཡོང་གི་ཡོད་རེད། ང་ཚོ་གཞུང་གིས་ད་ལྟ་གནང་ཡ་དེ་ལས་ཆབ་སྲིད་དེ་འཛིན་སྐྱོང་གནང་ཡ་སྐོར་དུ་ཡག་པོ་ཡོད་རེད། བྱས་ཙང་ཐབས་ཤེས་མཁས་པོ་བྱས་པའི་ཐོག་ནས་ཨ་ནི་དེ་ད་རྒྱ་མི་དང་འགྲིག་པོ་བྱེད་དགོས་རེད། འགྲིག་དགོས་རེད། དེ་འདྲ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་བྱུང་ན་ད་རང་རིག་པ་ཡག་པོ་འདུག་རྒྱ་མི་སྐད་ཡིག་ཡག་པོ་ཤེས་ཀྱི་རེད། བྱས་བྱས་རྒྱ་ནག་ལ་མར་འགྲོ་ཐུབ་ན་ཡག་པོ་ཡོད་རེད། སྐབས་བསྟུན་བྱས་ནས་རྒྱ་ནག་ལ་ཕྱིན། ཨ་ནི་མི་སྣ་མར་དུས་ཡུན་རིང་ཙམ་བསྡད། ཨ་ནི་རྒྱ་མི་ཨ་ནི་དགེ་འདུན་ཆོས་འཕེལ་ལགས་ཀྱིས་རྒྱ་སྐད་ཏོག་ཏོག་མཁྱེན་གྱི་འདུག་བ། དབྱིན་ཇིའི་ཏོག་ཙམ་མཁྱེན་གྱི་རེད། ཨ་ནི་སཾ་སྐྲྀ་ཏ་འདི་བས་ཀྱང་བྱས་ནས་ཨ་ནི་མི་སྐད་བྱས། རྒྱ་མི་རང་གིས་ཏང་ཡོན་བྱེད་དགོས་འདུག་ནས་ཏང་ཡོན་བྱས། ག་རེ་ཡིན་ནའི་རྒྱ་མི་ཚོས་བྱས་བྱས་ནས་ངོ་རྒོལ་མ་བྱེད་ཨ། འཆམ་པོ་བྱས་གི་ཁོ་རང་གང་ལབ་པ་བྱས་ལབ་པ་བྱས་བྱས་ཏོག་ཙམ་ཧུར་ཐག་བྱས། ཧུར་ཐག་པ་ཐག་བྱེད་དགོས་རེད། འཇོན་པོ་བྱེད་དགོས་རེད། ག་རེ་བྱེད་ཐུབ་རེད། འོ་དེ་གསུང་གི། སྐབས་དེ་དུས་ཕེབས་ཡག་གི་དམིགས་ཡུལ་དེ་ད་བོད་གཞུང་ནས་བཏང་བྱས་ལས་འགན་དང་དམིགས་ཡུལ་འདྲ་པོ་ཡོད་པ་དེ་འདྲ་རེད་མ་རེད། དེ་མ་རེད། བོད་གཞུང་གི་དམིགས་བསལ་ཡོད་མ་རེད། དགེ་འདུན་ཆོས་འཕེལ་ལགས་བཀའ་སློབ་དེ་གནང་ཡིན་ཙང་དེ་ནས་སང་ལིའུ་ཤག་དེ་དུས་མར་གཟིགས་སྐོར་ཚོགས་པ་དང་པོ་ཕེབས་མཁན་དེ་རེད། བྱས་ཙང་སང་ལིའུ་ཤག་དང་ང་སྡོད་ས་ཐག་ཉེ་པོ་རེད། སང་ལིའུ་ཤག་ང་ཆུང་དུས་སློབ་གྲྭར་འགྲོ་དུས་ནས་ཅིག་མཁྱེན་གྱི་ཡོད། མཁྱེན་ཅིག་མཁྱེན་གྱི་ཡོད་རེད། ཨ་ནི་རྔན་པ་ཅིག་དང་ཞེ་དྲག་ཞེ་དྲག་གསོལ་རས་གནང་གི་རེད། བྱས་ནས་ཨ་ནི་ད་དེ་དུས་རྒྱ་མི་དང་པོ་མ་ཡོང་གོང་རྒྱ་མི་མི་སྣ་ཡག་ཅིག་བཤད་ཀྱི་ཡོད་རེད་པ། ང་རང་ཚོ་ཡང་ད་དེ་ཞུ་བ་ད་དེ་དུས་ལོ་18་ཙམ་སླེབས་ཀྱི་ཡོད་རེད། ང་ཚོ་ས་འོག་གི་ཚོགས་པ་ཡོད། ས་འོག་ཚོགས་ད་འདས་ཅིག་ཅིག་ཟེར་གྱི་རེད་དེ། དེ་དུས་ང་ཚོ་ས་འོག་ཚོགས་པ་དེ་བཏགས་རེད། ལ་རེད། དེ་དུས་འདི་ལས་གསལ་རེད། འདི་ཞུ་དགོས་ཞུས་ཆོག་ཨ་ནི་དུས་ཅི་ཡོད། བྱས་ཙང་ད་ང་ཚོ་ག་རེ་བྱེད། རྒྱ་མིར་ངོ་རྒོལ་བྱེད་དགོས་རེད་པ། རྒྱ་མིར་ངོ་རྒོལ་བྱེད་ཡ་དང་དེ་ཚོ་ཐབས་ཤེས་ག་འདྲ་ག་འདྲ་བྱེད་དགོས་ད། འདི་རེད། ཡག་ཤོས་ལ་ཡ། ཨ་ལེ་སྔོན་ལ་ཡ། དགྲ་ལ་ཁ་གཏད་གཅོག་པ་ལ་དགེ་འདུན་ཆོས་འཕེལ་ལགས་བཀའ་སློབ་རེད། དགྲའི་གནས་ལུགས་ཤེས་དགོས་རེད། དགྲའི་ནང་ལོགས་ལ་འཛུལ་བྱས་ནས་ཧ་གོ་བྱེད་དགོས་རེད། བྱས་ཙང་རྒྱ་ནག་འགྲོ་དགོས་རེད། ཨོ་དེ་བཀའ་སློབ་གནང་བྱུང་། གནང་ད་ར་ཨ་ནི་ངས་སང་ལིའུ་ཤག་ལ་ཡ། ཞུས་པ་ཡིན། ཞུས་བྱས་ད་ང་བསང་ཆུ་མོ་ཡག་པོ་གནང་གི་ཡོད། བླ་བྲང་དུ་རྔན་པ་ཅིག་དང་ཞེ་དྲག་སྟེར་གནང་གི་རེད། རྩེ་ལ་ཡག་པོ་ཡིན། ཨ་ནི་བསང་ཆུ་མོ། ཨ་ནི་ད་མར་འགྲོ་མཁན་ཨ་ནི་ཆིབས་ཞུ་དེ་མར་འགྲོ་མཁན་དེ་ག་གང་ག་གཟིགས་སྐོར་ཚོགས་པ་ཚར་རེད་གསུངས་རེད། གུང་སྒྲིག་གང་ག་ཚར་རེད། ད་ཡིན་ནའི་འགྲིག་གི་རེད། རང་ཡོང་ཡ་དེ། རང་མར་འགྲོ་ཐུབ་ན་ཡག་པོ་འདུག་ལས་ཀ་ཡག་པོ་བྱེད་ཐུབ་རེད། ཨ་ནི་དེ་ཁ་ཁ་སྡོད་ཨ་ཟེར། ངས་མ་ཐོན་བར་དུ། ཐོན་པའི་སྐབས་ལ་ཡ་ཨ་ནི་ཡ་ང་ཚོས་དེ་ག་རེ་ཞུ་དགོས་རེད། ནང་དོན་སྙན་སེང་དེ་ཞུ་གི་ཡིན། ནང་ལོགས་ལ་ངས་ད་ལྟ་དགོངས་སྐོར་ཞུ་གི་ཡིན། ཅེས་གསུང་གི་ཡོད་འདུག་ཕལ་ཆེར་དེ་དུས་སྤྱི་ཁྱབ་མཁན་པོ་དང་དེ་བ་འདི་གནང་གི་འདུག་འབྲེལ་བ་རེ་ཞིག་གནང་གསུང་གི་འདུག་ཨ་ནི་སང་ལིའུ་ཤག་ཕེབས་དུས་ཙང་ནས་ཐེབས་རོགས། ལ་འོང་། མཉམ་དུ། བྱས་ནས་ཕེབས་འདུག་སྐྱེས་དེ་དུས་ངས་རྩེ་བླ་བྲང་ང་ཚོ་འཛིན་གྲྭ་ལྟ་བུ་ང་ལས་དམའ་གི་རེད། རྩེ་བླ་བྲང་གཅིག་པ་ཡིན་པ་གསུམ་ཡོད། གཉིས་རེད། ཁྱོད་ང་ཚོ་གསུམ། ཨ་ནི་མར་རྒྱ་ནག་འགྲོ་ཡ་གཏན་འཁེལ་སོང་། བྱས་ཨ་ནི་དེ་བཅིངས་འགྲོལ་དམག་མི་རྒྱ་ནག་ལ་མར་འགྲོ་མཁན་ཚོའི་གཟིགས་སྐོར་ཐོག་མར་འགྲོ་ཨ་ལོ་པོ་ཀྲང་ཟེར་མཁན་ཅིག་ཡོད། ཁོ་རང་པ་ཕ་དེ་བོད་པ་ཅིག་ཨ་མ་རྒྱ་མོ་ཡིན་ན་ཅིག་རེད་ས། ཅིག་གཟུགས་པོ་ཆེན་པོ་ཅིག་གི་ ཕ་གི་བྱམས་པོ་ཞེ་པོ་ཅིག་རེད། བོད་པ་ལ་ཁོ་རང་བོད་པ་ལ་དགའ་པོ་ཞེ་པོ་ཅིག་རེད་ཤ་ཚ། ལགས་སོ། བྱས་བྱས་ནས་ཨ་ནི་ཁོ་རང་གི་དེ་ཡང་འབྲེལ་བ་ཅིག་གི་བྱེད་ཡག་ཅིག་གི་སང་ལིའུ་ཤག་གི་དེ་མ་གཟིགས་སྐོར་ཐོག་ཕེབས་རེད་པ། རེད། ཨ་ལུ་ཕོ་བྲང་མར་འགྲོ་གི་འདུག་ག། ད་ཁྱོན་བསྡོམས་པས་ད་སློབ་གྲྭ་འདི་བཙུགས་ནས་ལོ་ཞེ་དྲག་ཕྱིན་ཡོད་མ་རེད། སློབ་གྲྭ་བཙུགས་དུས་1950ཐམ་པའི་ཟླ་བ་དྲུག་པ་རེད་འདུག་ཨང་། སྐུ་ངོ་ཕེབས་དུས་52ཟེར་དུས་སློབ་གྲྭ་བཙུགས་ནས་ལོ་ཞེ་དྲག་མང་པོ་ཕྱིན་མ་ཐག་ད་དེ་དུས་ཁྱོན་བསྡོམས་པས་ད་ལྟ་བོད་ནས་རྣམ་པ་ཚོ་གསུམ་ཕེབས་པ་བྱས། ཨ་ནི་སློབ་གྲྭ་འདི་ནང་སྤྱི་ཡོངས་ནས་བོད་ཀྱི་ས་ཁུལ་གཞན་དག་ནས་སློབ་གྲྭ་འདུག་གས། ག་འདྲ་ཡིན་ན་དེ་དུས་གནས་སྟངས། ནས་ད་ལྟ་མི་འདུག་ད་ལྟ་ཁམས་དང་ཨ་མདོ་ཁུལ་ནས་འདུག་མ་གཏོགས་གཞན་དག་སླེབས་མི་འདུག་བྱས་ཙང་ཉུང་ཉུང་རེད། སློབ་གྲྭ་ཉུང་ཉུང་བྱས། སློབ་གྲྭ་ཡི་ཆེན་པོ་མི་འདུག་གྲོང་གསེབ་དེ་པེ་ཅིང་གི་གྲོང་ཁྱེར་ཕྱི་ལོགས་དེ་ནུབ་ངོས་ལ་མ་འདུག་དེ་འདྲ་ཞིག་འདུག་དེ་ནས་གཞུག་གུ་ལོ་མ་ཕྱིན་གོང་ནས་དེ་བྱས་སོང་། སློབ་གྲྭ་སླེབས་སོང་། སློབ་གྲྭ་སླེབས་ནས་ཨ་ནི་གཙོ་ཆེ་ཤོས་ཁོང་ཚོས་རྒྱ་མིས་དེ་བྱས་ཤག་དབུས་གཙང་ཁུལ་དུ་བ་ནས་གྲོང་གསེབ་ཁག་ནས་མང་ཆེ་གྲོང་གསེབ་ཁག་སྤུ་གུ་རེད། གྲོང་གསེབ་སྤུ་གུ་ཞེ་གཅིག་རུག་རུག་བཟོས་བྱས་ནས། དེ་བུ་ཞེ་གཅིག་རེད། བུ་མོ་གཉིས་ཡོད། ལགས་སོ། གཞན་དག་མི་འདུག་ད་ཕ་མ་ཚོས་གཏོང་གི་ཡོད་མ་རེད་པ། སྐབས་དེ་དུས་ད་ཕ་མ་ཚོས་ཀྱིས་རྒྱ་ནག་ལ་སློབ་གྲྭ་བཏང་ཡ་དེ་ཞེ་དྲག་བཀག་འགོག་བྱས་ཞེད་སྣང་བྱས་བྱེད་ཀྱི་ཡོད་རེད་པ། རེད། ཨ་ནི་སྤྱིར་བཏང་ནས་མི་རིགས་སློབ་གྲྭ་ཆེན་པོ་དེ་རྒྱ་ནག་གཞུང་གི་དམིགས་ཡུལ་ག་འདྲ་ཅིག་ཡོད་རེད། ད་ཐོག་མར་གྱི་ལས་ཀ་འགོ་བཙུགས་དུས་ཙམ་པ་ད་རྒྱ་ནག་གི་གསར་བརྗེ་བསྟི་གནས་ཟེར་གྱི་ཡོད་རེད་པ། ཡན་ཨན་ནས་ལ་ཡན་ཨན་ནས་ལས་འཆར་ར་དེ་དེ་གའི་ཐོག་འགོ་བཙུགས་ཡ་ད་བསམ་བློ་སླེབས་ཡ་དེ་སྐབས་དེ་དུས་ནས་སླེབས་འདུག་ཨ། ད་ཁོང་ཚོའི་དམིགས་ཡུལ་གཙོ་བོ་དེ་ད་གྲངས་ཉུང་མི་རིགས་ཀྱི་སྤུ་གུ་ཚོ་དེ་ག་སོ་རེད། ད་བསམ་བློ་བསྒྱུར་བཅོས་བཏང་ཡ་དེ་དམིགས་ཡུལ་ཡིན་ན། སྐུ་ངོ་དེ་དུས་དེ་ཚོ་ཚོར་སྣང་བྱུང་ན་སོང་མ་སོང་། དེ་དུས་རེད་རེད། ད་ལྟ་དགེ་འདུན་ཆོས་འཕེལ་ལགས་བཀའ་སློབ་དེ་ལ་རྒྱ་མི་རང་བྱས། རྒྱ་མི་ངས་བཏང་ཡོང་དུས་ག་རེ་ནས་ཕྱིས་རྒྱ་གི་ཡག་སློབ་གསུང་འགྲོ་བ་ན། ཨ་ནི་ད་རྒྱ་སྐད་ཤེས་ཀྱི་ཤེས་ཀྱི་གནས་ཚུལ་ཧ་གོ་གི་གོ་གི་བྱས། ཧུར་ཐག་པ་ཐག་བྱས་ཙང་རྒྱ་མི་ཡག་པོ་ཞེ་དྲག་ཤེས་ཀྱི་འདུག་དཔོན་པོ་ཚོ་བྱམས་པོ་བྱེད་ཀྱི་རེད། ཞེ་དྲག་ཡག་པོ་བྱེད་ཀྱི་རེད། ཡུལ་ད་ཡིན་ནའི་བསམ་བློ་འགྱུར་ལྡོག་ཕྱིན་གནང་སོང་མ་སོང་། ཨ་ནི་བསམ་བློ་ད་འགྱུར་ལྡོག་འགྲོ་གི་མ་རེད། ག་འདྲ་ཡིན་ན། རྩ་བ་ཉིད་ནས་གང་ཟེར་རྒྱ་ནག་འགྲོ་ཡ་དམིགས་ཡུལ་ལྟེ་བ་དེ་ཨ་ནི་དགེ་འདུན་ཆོས་འཕེལ་ལགས་བཀའ་སློབ་ནང་བཞིན་རེད། དགྲ་ལ་ཁ་གཏད་བཅག་པ་ལ་དགྲའི་ནང་ལོགས་ལ་འཛུལ། དགྲ་རང་གིས་པའི་ཧ་གོ་བ་བྱས། ཨ་ནི་དེ་ནས་ཨ་ནི་ག་འདྲས་ཁ་གཏད་བཅག་དགོས་ཅིག་རེད། ད་ང་ཚོ་དྲག་པོའི་ཁ་གཏད་བཅག་ཡ་ཡོད་མ་རེད། གླགས་འཁེལ་ཡོང་ཡ་ཡོད་མ་རེད། ཞི་བའི་ཐོག་ནས་ཁ་གཏད་བཅག་ཨ་ནི་ད་རྒྱ་དང་མཉམ་དུ་ག་འདྲས་གཤིབ་བྱས་ན་རིམ་པས་ཨ་ནི་ཁོ་བསམ་བློ་བསྒྱུར་བཅོས་དེ་ཡག་དང་འདི་བྱེད་དགོས་རེད། འདི་བཀའ་ཕེབས་པ་དང་འདི་སེམས་གཏིང་ལ་ཡོད་རེད། བྱས་ཀྱི་མི་སྒེར་བོད་ཞེན་ཡོད་པ་དེ་བྱེད་ཀྱི་ཡོད་མ་རེད། རྒྱ་ནག་ང་རྒྱ་མི་ལ་དགའ་པོ་ཡོད། གུང་ཁྲན་ཏང་ཡོན་ལ་དགའ་པོ་ཡོད། ཏང་གི་སྲིད་བྱུས་ཡག་པོ་འདུག་ཟེར་ང་དེ་བཤད་པ་རེད། ཁོ་རང་ཚོ་སྐད་ཆ་དྲིས་འདུག་ག་དྲིས་ནས་དེ་ཚོ་ལབ་པ་རེད། དེ་ཚོ་བཤད་པ་བྱས་དེ་དུས་སླེབས་པའི་སང་ཉིན་དེ་འདྲ་ཡོད་ད་ཅིག་ཁོ་ཚོ་དེ་ཚོ་གཟིགས་སྐོར་ཚོགས་པ་ཚང་མ་ལོག་ལ་ཡ་ཕེབས་པའི་སྒོ་ནས་ངས་སང་ཉིན་དེ་གསོལ་ཚིགས་ཆེན་མོ་ཞིག་ཕུལ་སོང་། གསོལ་ཚིགས་ཆེན་མོ་ཞེ་པོ་ཞིག་ཕུལ་སོང་། ཕུལ་བྱས་བ་དེ་ཡག་ད་ལྟ་དེ་དུས་སུ་ང་གཟིགས་སྐོར་ཚོགས་པ་ན་ཡོད་རེད། ད་ལྟ་སློབ་གྲྭ་སླེབས་རྒྱུ་རེད། དེ་རྗེས་ཕུལ་ཚུན་ཕུལ་སོང་། ཕུལ་བྱས་ནས་འོ་དེ་ཡང་ཨ་ནི་རེ་རེ་ཟེར་སྐད་ཆ་དྲིས་འདུག་ག་ཨ་ནི་ང་ལ་སྐད་ཆ་དྲིས་བྱུང་། སྐད་ཆ་དྲིས་བྱུང་། ངས་སྐད་ཆ་ལབ་ཡིན། ད་གུང་ཁྲན་ཏང་གི་བོད་ལ་ཡང་བཅིངས་འགྲོལ་བཏང་ཕེབས་ཡག་དང་ཨ་ནི་དེ་ཚོ་པས་ཞེ་དྲག་ཡག་པོ་འདུག་བོད་ཀྱི་ཞིང་པ་ཚོ་པས་བྲན་གཡོག་བྱས་ཆགས་བསྡད་ཡོད་རེད། བྱས་བྱས་ཙང་དེ་གའི་འོག་ནས་བཅིངས་འགྲོལ་བཏང་གི་ཡིན་གསུངས། དེ་ཚོ་པས་ཡག་པོ་འདུག་ང་ཚོ་སློབ་གྲྭ་ཡོང་མཁན་ང་ཚོའི་ས་འོག་གི་དེ་ང་ཚོ་གཞོན་ནུ་ཚོགས་པ་ཚོ་ཡི་དེ་ཞིང་བྲན་བདག་པོ་དེ་ང་ཚོ་ངོ་རྒོལ་བྱེད་དགོས་རེད། ད་དེ་ཞིང་པ་དང་ཞིང་པ་ཚོ་ལ་སོ་སོ་ས་ཞིང་དགོས་ཡ་དེ་རྒྱལ་བ་སྐུ་ཕྲེང་13པའི་སྐབས་ནས་ཆེ་ཤོས་ཀྱི་ཕེབས་ལམ་ཕྱིན་མི་འདུག་དེ་ང་ཚོ་གཞུག་གུ་བསྐྱང་དགོས་པ་རེད། ཞིང་པ་དང་ཞིང་པ་དང་འབྲོག་པ་དང་འབྲོག་སོ་སོས་སོ་སོ་བྱས། སོ་སོའི་ས་ཞིང་དང་སོ་སོ་བྱས། ཨ་ནི་གཞུང་གི་ཁྲལ་དེ་སྤྱི་བཏང་རྒྱབ་པའི་རྒྱབ་དེ་དགོས་པ་རེད། འོ་དེའི་དམིགས་ཡུལ་བྱས་ནས་མར་ཕྱིན་པ་རེད་བ། ཕྱིན་པ་རེད། བྱས་ཙང་ད་དེ་འགྲུབ་ཡག་དེ་བྱེད་ཡག་ལ་མི་སྒེར་བསྡད་བྱས་ནས་བྱས་བསམ། དེ་ཡིན་ནའི་སྐུ་ངོས་གསུང་ཡག་དང་ཞིང་པ་ལ་བསྒྱུར་བཅོས་བཏང་ཡག་གསུང་ཡག་དེ་རྒྱ་ནག་གཞུང་གི་བསམ་བློ་བཏང་ནང་བཞིན་དམར་ཤོག་གུང་ཁྲན་ཏང་གི་ལམ་ཕྱོགས་འདི་ནང་བཞིན་གསུང་གི་ཡོད་རེད། ག་རེ་གསུང་གི་ཡོད་རེད། མ་རེད། གུང་ཁྲན་ཏང་ནང་བཞིན་མ་རེད། ད་གུང་ཁྲན་ཏང་ཡིན་ན་ས་བདག་ལ་དབང་ཆ་མེད་པ་ཤོར་བ། ཡིན་རྒྱུ་ས་བདག་ལ་དབང་ཆ་ཡོད་པ་བྱས། ད་ནི་ལམ་སང་དེ་ཡོད་མ་རེད། ག་རེ་ཡིན་ཟེར་ན་ཨ་ལ་སྔོན་ལ་ཞིང་པ་ཚོ་ལ་ཤེས་ཡོན་སྤེལ་དགོས་རེད་བ། ཧ་གོ་བ་བཟོས་ནས། དེ་ཨ་ནི་ཞིང་པ་ཚོ་ལ་སྐུ་དྲག་ཚོ་ལ་ཡར་ཕྱིན་ནས་འཆམ་པོ་བྱས་ནས་ད་འདི་འདྲ་འདི་འདྲ་གནང་དགོས་ཀྱི་བཅོས་བསྒྱུར་གཏོང་དགོས་ཀྱི་འདི་འདྲས་བྱས་ནས་འོ་འདུག་ཟེར་ནས་ཞུས་ཀྱིན་ཨ་ནི་ང་རང་ཚོ་རང་གིས་བཅོས་བསྒྱུར་ཞིག་བཏང་བྱས་ནས་འདི་འགྲོ་བ་དེ་འདི་བསམ་བློ་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་ལས་འདི་འདུག་ག་སྐུ་མདུན་དེ་དུས་སྐུ་ན་རྐྱང་རྐྱང་རེད་དེ། དེ་དགོངས་གཞི་ག་འདྲས་བྱུང་རེད། ཡང་དེ་ལོ་རྒྱུས་ཞུ་བ་ཡོད། སྟག་བྲག་དང་རྭ་སྒྲེང་སྒང་ལ་ཡག་པོ་མ་བྱས་པ་དང་དེའི་སྔོན་ནས་ ད་ག་ནང་བཞིན་དགོན་པ་ཚོ་ཆོས་གཞིས་མང་པོ་བྱས། ཞིང་པ་ཚོ་ལ་དཔེ་ས་ཞིང་སྡུག་པོ་སྟེར་གྱི་ཡོད་པ་དང་དེ་ཚོ་སྐུ་མདུན་གསན་ཡོད་རེད། གསན་བྱས་གད་པ་དང་མི་མང་དང་དེ་ཚོ་ཞུ། སྐུ་མདུན་གྱིས་ཞེ་དྲག་གསན་གྱི་རེད། འོ་དེ་གསན་འདུག་ཨ། འོ་དེ་ནང་བཞིན་བྱས་ནས་ང་འདོད་པ་དེ་ཡོད་རེད། ལགས་སོ། ད་སྐུ་ངོ་ཕ་གི་ལ་སློབ་གྲྭ་དེ་ལ་52ནས་57ཙམ་བར་དུ་བཞུགས་འདུག་ཨ། ལགས་རེད། ད་ཡིན་ནའི་ལས་བསམ་བློ་བསྒྱུར་བཅོས་ཕེབས་མེད་པའི་རྣམ་པ་འདུག་ག་ཟེར་ན་སྐུ་ངོ་བོད་ལ་ཡ་ཕྱིར་ལོག་གནང་ཡ་དེ་ཡིན་ནའི་ལས་བྲོས་བྱོལ་ལྟ་བུ་བྱས་བྱས་རྒྱ་ནག་ནས་ཐོན་པ་ཡིན་གསུངས། དེ་རྒྱུ་མཚན་ག་རེ་བྱུང་གནང་བ་རེད། ད་དེ་དེ་རེད། མི་སྒེར་དེ་ཞུ་ཐུབ་རེད། མཁས་བརྒྱ་མཉམ་གླེང་དང་མེ་ཏོག་བརྒྱ་ཤར་ཟེར་ཅིག་ཏང་གི་སྲིད་ཇུས་ཅིག་དེ་གང་ཟེར་ན། ཏང་ལ་ནོར་འཁྲུལ་ཡོད་རེད་ཟེར་ལས་ཀ་བྱས་ནས་ནོར་འཁྲུལ་ཞེ་དྲག་ཡོད་རེད། བྱས་ཙང་ད་ནང་བཞིན་མི་སུ་ཡིན་ནའི་ལས་ཀ་བྱས་ནས་ནོར་འཁྲུལ་ཐོན་གྱི་རེད་ཟེར། ཏང་མ་ཡིན་པ་ཡིན་ནའི། ད་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ན། ཚང་མ་ལོག་གི་པའི་རང་སོན་སྤངས་བྱས་ནས་ཏང་ལ་སྐྱོན་འཛུགས་བྱས། མི་རྒན་ལས་འདི་འདུག་ཟེར་ནས་དེ་ཚོ་བཤད་དགོས་འདུག་དེ་འདུག་བྱས་པ་རེད། བྱས་པ་ཡིན་ཙང་ཨ་ནི་ང་ཚོའི་སློབ་གྲྭ་ལ་ཡ་རྒྱ་མོ་དགེ་རྒན་ཅིག་མོ་མགྱོགས་མེད་སྡུག་ཅག་ཅིག་བྱས་ནས་ཨ་ནི་མོས་དེ་ཟེར་གི་བ་རེད། སློབ་གྲྭ་སློབ་པའི་སྒང་ལ་དཔེ་དེ་གྲྭ་པ་སྡུག་ཅག་ཡིན་པ། དགོན་པའི་འཕྲོག་བཅོམ་བྱེད་ཀྱི་ཡོད་པ། ཇག་པ་དམར་པོ་དང་རྐུན་མ་ག་ས་ཅིག་ཟེར་གྱི་ཡོད་དེ། རྐུན་མ་སེར་པོ་དེ་ཅིག་བྱས་ཁྱོད་ག་འདི་འཕྲོག་བཅོམ་བྱེད་ཀྱི་ཡོད་པ་དང་། ཨ་ནི་དགོན་པ་དང་ཧ་ལམ་གཏོར་བཤིག་གཏོང་དགོས་ཡོད་པ་དང་དེ་འདྲའི་རྣམ་འགྱུར་ཤུགས་ཆེན་པོ་ཐོན་ཡོང་གི་ཡོད་རེད། བྱས་ཙང་ཨ་ནི་པོ་ཏ་ལ་ལས་པའི་དེ་ཏཱ་ལའི་ལོག་སྤྱོད་པའི་དུས་སུ་རེད་ཞེས་བྱས་ནས་འོ་དེ་འདྲས་ཀྱི་མཛུབ་གུ་བཙུགས་བྱས་དེ་འདྲས་ཀྱི་སློབ་ཁྲིད་བྱེད་དགོས་རེད། ད་ཁོང་ཚོས་བསམ་ན་ང་ཚོ་ཀླད་པར་བཀྲུས་ཚར་ཡོད་བསམ་གྱི་ཡོད་རེད། ད་མི་དགེ་ལས་ནི་གླང་བོ་ད་དེ་ལོ་གཉིས་པ་གསུམ་པ་དེ་བ་རེད། དེ་འདྲས་བྱེད་ཀྱི་ཡོད་རེད། ད་འདི་ནས་ཤོ་ཀྲེང་ཧྥང་ཚུགས་རུ་བ་ན་ཚུར་སྐྱོན་འཛུགས་ག་རེ་ནས་བྱེད་བྱས་རུ་བ། བྱེད་པའི་སྒང་དེ་དེ་ནས་ང་ཚོས་བྱས་ནས་ངས་རི་མོ་འབྲི་མཁན་ང་རང་ཡིན། དེའི་རྩོམ་བྱས་བྱས་ནས་རྒྱ་ཡིག་རང་བྲིས་བྱས་ནས་སྟག་རྩིས་པ་ཆེན་པོ་ཞིག་བཅག་པ་རེད། ཆེན་པོ་ཞེ་དྲག་ཡོད་རེད་ད། བྱས་བྱས་དེ་ཡང་ཨ་ཅེ་མོ་འདྲ་པོ་རེ་བྲིས་ཡོད་རེད། རི་མོ་བྲིས་བྱས་ཡང་རི་མོ་འདྲ་ཨོ་ཡོད་རེད། ར་པོ་བྲིས་ཡོད་རེད། དེའི་ནང་ལ་ཡང་མོས་མ་གིར་བཤད་ཀྱིན་པོ་ཏ་ལ་ལ་མཛུབ་གུ་བཙུགས་ཏཱ་ལའི་ལོག་སྤྱོད་པའི་དུས་སུ་རེད། འོ་དེ་འདྲས་ཚུར་བཙུགས་ཡོད་རེད། བཙུགས་བྱས་བྱས་ནས་ཞིང་བྲན་བདག་པོའི་ཨ་ནི་པའི་ཁོང་ཚོ་དེ་ཚོགས་ས་རེད། འོ་དེ་འདྲས་བཙུགས་ཡོད་རེད། སྐད་ཆ་འདི་འདི་བྱས་པ་རེད། ཚོགས་འདུ་ཆེན་པོ་ཞེ་པོ་ཞིག་གློ་བུར་ཐོག་རྒྱག་ལ་ཡ། ཨ་ནི། ད་དེ་ལ་དེ་སློབ་གྲྭ་ཚོ་གང་ག་ལོ་དེ་ལྟ་ག་ཡོང་བ་རེད། ད་དཔེ་ཁང་དེར་ཞོགས་ཇ་བཏུང་། ཞོགས་ཇ་བཏུང་ཚར་ནས་ནམ་རྒྱུན་འཛིན་གྲྭ་འགྲོ་གི་ཡོད་མ་རེད། ཡི་གེ་དེ་ཀློག་གི་ཀློག་མ་དེ་ག་རེ་ཤེས་ན་ཟེར་ཅིག་ཀློག་གི་འཚང་ཁ་རྒྱག་འཚང་ཁ་རྒྱག་གི་ཡོད་རེད། དེ་ནས་ང་ཚོ་ཨ་ནི་ཕར་དེ་ནས་ཕར་དེ་ད་འཛིན་གྲྭ་རྒྱུགས་དགེ་རྒན་ཚོ་ཨུ་ཚུགས་བྱེད་དགོས་དེ་བལྟས་བྱས་འཛིན་གྲྭ་བྱས་ནས་འཛིན་གྲྭ་ལས་མ་ལས་ལ་བྲིས་ཏེ་ཆེན་པོ་ཞེ་པོ་ཞིག་དང་དང་པོ་རེད་ས། བྲིས་པ་འདི་གང་ག་ཚོགས་ཁང་ཆེན་མོར་འཛོམས་དགོས་རེད། ཚོགས་ཁང་ཆེན་མོར་འཛོམས་ནས་དེ་ཆུ་ཚོད་10པ་བྱས་སོང་། དེ་བར་དེ་ག་རུ་བ་འཛོམས་ནས་མི་རིགས་ལས་ཁུངས་ནས་ལུའུ་ག་པིན་ན་གཅིག་ཟ། ཁ་ཆེ་རེ་ཞིག་ཁོ་རང་ཡག་པོ་ཞུ་ཆོག་རེད། བྱས་བྱས་ཁོ་རང་གིས་ཨ་ནི་ཚོགས་འདུ་ཆེན་པོའི་དུས་ཐོག་ལ་ཡ་ཕེབས་སོང་ང་། ཕེབས་བྱས་ནས་ད་ཁོང་ཚོ་གནས་ལུགས་ཚང་མ་ཞུས་འདུག་ག་འདུག་བྱས་ནས་ཨ་ནི་དེ་ཚོགས་ཁང་དང་སླེབས་རེད། སླེབས་ནས་ཚོགས་འདུ་ཆེན་པོ་ཚོགས་པའི་སྒང་ལ་ཨ་ནི་ལུའུ་ག་པིན་ཁོ་རང་ཕེབས་བྱས་ནས། ད་དེ་ལ་རྡུང་རྡེག་སོང་ད་བྱུང་བསམ་བྱས་སྐུ་ངོ་ཡར་ཕེབས་ཡག་གི་ཐག་གཅོད་གནང་པས་དེ་ནས། རེད། ད་དེ་ཡ་ལུའུ་ག་པིན་ཕེབས་བྱས་བཀའ་འདྲི་གནང་། ང་སྡིངས་ཆའི་སྟེང་ལ་སྡོད་མཁན་སྐད་ཤོད་མཁན་ང་རེད། ནོ། ཅོ་དེ་སྐད་བཤད་པས་ལུའུ་ག་པིན་དེ་བས་ང་ཚོ་ནོར་ཤག་བཏང་གི། དེ་ཚོ་ནོར་ཤག་པོ་ནི་འགྲོ་དེ་ང་ཚོས་པས་ཞིབ་འཇུག་བྱེད་ཀྱི་ཡིན་བྱས་བྱས་ཏོག་ཙམ་ནས་འཛིན་གྲྭ་རབ་གཅིག་བཞག་པ་རེད། ད་དེ་ནས་གཞུག་མ་ཀྲེང་ཧྥང་ཚོགས་རུ་བ་ན། འོ་དེ་དུས་ཙ་ནས་ཨ་ནི་ད་ལྟ་སྔོན་མ་ཏང་གི་སྲིད་ཇུས་ནོར་བ་དང་དེ་འདྲའི་བཅོས་བསྒྱུར་བྱེད་དགོས་པ་དང་གཅིག་གིས་བོད་ལ་ཡ་དེ་ཅིག་བཅོས་བསྒྱུར་བྱེད་པ་དེ་ཚོ་ལྡོག་ཕྱོགས་ལ་ཕྱིན་པ་རེད་བ། ཕྱིན་པ་རེད། བྱས་ཙང་དེ་ཡིན་དུས་ཙ་ནས་ད་དེ་ཚོ་ལྡོག་ཕྱིན་པ་ཚང་མ་ལོག་ལ་ཡ་འཐབ་འཛིང་བཏང་། ཨ་ནི་ལའོ་ཀའེ་སི་ཞིང་ལས་བྱེད་ག་ཡིན་ནའི་བཟོ་ལས་བྱེད་ག་ཡིན་ནའི་དེ་བ་གཏོང་ཡ་གཏན་འཁེལ་འདུག་བ། བྱས་ཙང་དེ་རེད་བ། དེ་ཚོ་འདི་ནི་ང་ཉེན་ཁ་སླེབས་ཀྱི་འདུག་བ། ག་ལ་ཟེར་ན་ད་འདི་ཚོ་ཤ་རུ་མཉམ་པོ་ཁང་བུ་ལྟ་ཡ་ལྟ་ཡ་ཡོད་རེད། དེ་ནང་ལ་ཡ་འོ་དེ་ཕིང་ཝང་པུའུ་ཀྲང་ཤིང་ཞེ་དྲག་རེད། ཁོ་རང་བཟང་སྟོན་བྱས་ཨ་ནི་ཁོ་རང་ལ་ཡ་དྲི་བ་ལན། ཕུན་ཚོགས་རྒྱལ་ལགས་གསུང་སྐོར་ལ། དེ་མི་རིགས་རིང་ལུགས་འདུག་ཟེར་ནས་དེ་འཐབ་འཛིང་གཏོང་གི་འདུག་བ། ད་ད་ག་ནང་བཞིན་ཁམས་ལ་ཡ་ཨ་ནི་འབོམ་གཡུག་བྱས་ཏེ་དགོན་པ་གཏོར་དེ་འདྲ་བྱེད་ཀྱི་འདུག་དེ་ཚོའི་ཚེ་གསང་བ་རེད། དེ་ཚོ་ཧ་གོ་བྱུང་། གོ་བའི་སྒང་དུ་ད་ལྟ་ གུང་ཁྲན་ཏང་ཟེར་ན་དཔེ་ཡག་པོ་ཞེ་པོ་བྱེད་མཁན་ཞིག་ཡོད་རེད་བ། དེ་མེད་པ་དེ་ཧ་ཅང་གོ་བ་རེད། ད་གང་ལྟར་རྒྱ་ནག་གཞུང་གིས་ད་མི་རིགས་སྲིད་ཇུས་འདི་དང་པོ་སློབ་གྲྭ་དེ་བཙུགས་ཡག་ལ་སོགས་པ་མི་མང་གི་གྲངས་ཉུང་མི་རིགས་ཀྱི་སེམས་པ་དེ་བཀུག་ཡག་དེ་ད་ལྡོག་ཕྱོགས་ཆགས་བྱས་ད་ལྡོག་ཕྱོགས་བས་ལྡོག་ཕྱོགས་ཆགས། སྐུ་ངོ་སྤྱིར་བཏང་ནས་ད་མི་རིགས་སློབ་གྲྭ་ཆེན་པོ་འདི་ཡིན་ན་བོད་པའི་སྤྱི་ཚོགས་ཁྲོད་ལ་ཡ་སློབ་གྲྭ་ཕན་ནས་ཐོན་མཁན་གྱི་ནུས་པ་ཤུགས་ཆེན་པོ་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་བྱས་སྤྱི་ཚོགས་ག་ས་ག་ལ་ཡ་སློབ་གྲྭ་ཕན་ནས་ཐོན་མཁན་གྱི་ལེགས་སྐྱེས་དུ་མ་སོང་ནས་ཕུལ་བཞུགས་ཡོད་རེད། སློབ་ཕྲུག་མང་ཆེ་བ་ད་རྒྱ་ནག་གཞུང་གི་རེ་བ་བྱས་པ་ནང་བཞིན་རེད་རེད་བྱུང་མེད་པའི་རྣམ་པ་ཞིག་འདུག་སྐུ་ངོས་ག་རེ་གཟིགས་འདུག་དེ་ལ། འདི་དག་རེད། ང་ཚོ་པའི་ཨ་ནི་པའི་ང་བོད་ཡར་སླེབས་ནས་ཡང་ཕ་མ་ཁ་ཤས་མ་མི་རིགས་སློབ་གྲྭ་སྤུ་གུ་གཏོང་གི་ཡོད་མ་རེད། ལགས། ཡིན་གཅིག་མིན་གཅིག་གཏོང་དགོས་རེད། ཁ་སང་མར་བཏང་ན་ཨ་ནི་སོ་སོའི་བོད་དེ་ག་འདྲ་ཡིན་པ་དེ་ཧ་གོ་གི་འདུག་ཨ་ནི་རྒྱ་མི་ལ་ངོ་རྒོལ་བྱེད་ཡ་དང་རྒྱ་མིའི་རྗེས་ལ་མ་འགྲོ་ཡ་དེ་ཡོང་གི་རེད། འོ་དེ་འདྲ་ལབ་གི་ཡོད་ལ། དེ་བོད་ཀྱི་ཤ་རྒྱ་ནག་གི་དེ་སྤྲད་པ་དེ་ཧ་གོ་ནས་དེ་ཤ་གང་ཤེས་ནས་ཨ་ནི་ངོ་རྒོལ་བྱེད་ཡ་དེ་སླེབས་འདུག་བ། རྒྱ་མིའི་འོག་ལ་མ་སྡོད་ཡ་བསམ་བློ་དེ། ལོ། བསམ་བློ་འདི་ནས་ད་དཔེར་ན་བོད་ནང་ལོགས་ལ་ཉེ་དུས་ཆ་བཞག་པ་ཡིན་ན་ལས་ད་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་མང་པོ་ཅིག་བྱུང་སོང་། དེ་དུས་སྐབས་སུ་མི་རིགས་སློབ་གྲྭ་ཆེན་པོའི་སློབ་གྲྭ་གི་མཉམ་སྤྱོད་ལས་འགུལ་ཁག་ནང་མཉམ་ཞུགས་བྱས་དང་སྐད་ཡིག་སྲུང་སྐྱོབ་ཐོག་ལ་ཡ་ད་ཤུགས་ཆེན་པོ་ཅིག་ད་དུང་ལས་སྐྱོན་ཞུ་གི་འདུག་ཨ་ནི་སྐུ་ངོ་ལགས་འོང་ལགས་འོང་ལགས་འོང་། ད་དཔེར་ན་སྐུ་ངོ་ད་སྐབས་དེ་དུས་མི་རིགས་སློབ་གྲྭ་གི་རྒན་ལགས་ད་ཝང་ཡའོ་ལ་སོགས་པ་རྒྱ་རིགས་ད་མཁས་པ་སྐད་གྲགས་ཅན་ཡིན་ཟེར་བ་དེ་ཚོས་སྐུ་ངོ་དང་མཉམ་དུ་ཡོད་ས་རེད་བ། ད་ཁོ་ཚོས་ཕྱིས་སུ་ལ་ཡ་ད་བོད་ཀྱི་ལོ་རྒྱུས་ཡིན་ཟེར་ཡ་གི་མང་པོ་ཅིག་བྲིས་གནང་གི་འདུག་རྩོམ་བྲིས་གནང་གི་འདུག་ལོ་རྒྱུས་རང་བྲིས་གི་འདུག་ད་ཁོ་ཚོའི་གི་རྩོམ་དང་དེ་ཚོ་ལ་ཡིད་རྟོན་རུང་བ་ག་ཚོད་ཅིག་ཡིད་ཆེས་འོས་པ་ག་ཚོད་ཅིག་གཟིགས་ཀྱི་འདུག་ཕྱིས་སུ་ད་ལོ་ཆུང་བ་ཚོས་ཕ་གིར་གཟིགས་དུས་དེ་ལ་ཡིད་ཆེས་ག་ཚོད་ཅིག་བྱེད་འོས་རེད་དགོངས་ན། ད་དེ་ཚོ་ ཁོ་ཚོའི་མི་དེ་ཚོ་ག་འདྲ་ཅིག་རེད་སྐབས་དེ་དུས། རྒྱལ་རབས་ལོ་རྒྱུས་དེ་རྒྱ་ཡིག་ནང་བྲིས་པ་དེ་ངས་བྱས་ན་སྤྱིར་བཏང་ད་མ་སྤྱིར་བཏང་རང་པའི་ཡིག་ཆ་གཞིར་བཟུང་བྲིས་ཤག་ཁོ་ཚོ་ཡིག་ཆ་ཡག་པོ་ཞེ་དྲག་རག་འདུག་ང་། བོད་ཡིག་ཡིག་ཆ་ཡོང་ང་ཡོད། ད་རྒྱ་ཡིག་རང་གི་རྒྱ་མིའི་སྔ་མོའི་ཆིང་གི་གོང་ནས་ར་ཐང་དེ་ཇི་ལྟར་སྐབས་ནས་རེད་པ། ཡིག་ཆ་དེ་ཚོ་ཞིབ་འཇུག་ཡག་པོ་བྱས་ཤག་བྱས་པའི་གི་འདི་བོད་དེ་རྒྱ་ཁོངས་མ་རེད་པ། རྒྱ་ཁོངས་མ་རེད། བོད་དང་ཨ་ནི་གཞུག་མ་ད་ལྟ་མིང་གི་སྐབས་ནས་ཨ་ནི་ཐང་མིང་ཆིང་གི་སྐབས་ནས་ཨ་ནི་རྒྱ་ནག་དང་འབྲེལ་བ་བྱུང་བ་རེད་བ། རྒྱལ་བ་སྐུ་ཕྲེང་ལྔ་པ་འཁེལ་བ་རེད། དེ་བ་ནས་འབྲེལ་བ་བྱུང་བྱས་ནས་ཨ་ནི་ཆོས་སྲིད་ཀྱི་འབྲེལ་བ་ཡག་པོ་ཞེ་དྲག་འདུག་དེ་ཚོའི་སྐོར་ཚོ་ཁོ་ཚོས་དངོས་ཡོད་གནས་ཚུལ་རང་བྲིས་ཤག་ཡིན་ནའི། ད་གཞུག་མ་ད་གུང་ཁྲན་ཏང་བྱས་རྒྱ་མི་རྒྱ་ནག་གསར་པ་སླེབས་རེད་བ། ཨོ་དེ་ནས་མར་བྲིས་ཡག་དེ་གྱད་དེ་ཨ་ནི་གུང་ཁྲན་ཏང་གི་པའི་ལབ་ཡག་ཁོ་རེ་པའི་བོད་བཅིངས་འགྲོལ་གཏོང་དགོས་ཡག་དང་དེ་ཚོའི་སྐོར་དེ་ཚོའི་ནང་ལ་ཡང་རྣམ་པ་ཤུགས་ཆེན་པོ་བསྟན་ཤག་བྱས་ཙང་ཝང་ཡའོ་ང་ཚོ་མགོ་བདེ་པོ་ཅིག་རེད། བློས་འཁེལ་མེད། ཤེས་མི་ཡོན་ཏན་ཆེན་པོ་རེད། གྲུང་པོ་རེད་ཞེ་དྲག་རེད། བྱས་ནས་ང་མི་སྒེར་ཡོད་པའི་སྒང་ལ་བོད་སྐད་བསླབ་མཁན་ནང་ནས་ཁོ་རང་སྔོན་ནས་ཡུལ་སྟག་ཞོན་གྱི་བོད་སྐད་བསླབ་ནས་ཀྱང་ཨའུ་ཙི་ཤེས་ཀྱི་འདུག་བྱས་བྱས་འདི་མེད་པ་ཧུར་ཐག་ཚིག་བྱས་ཁོ་རང་མི་ཡག་པོ་ཡོད། ཏང་ཡོན་རེད་དེ་མི་དྲང་པོ་ཡག་པོ་ཞེ་པོ་ཅིག་ཡོད། ཁ་སོ་རེད། སྐུ་ངོ་ཡིན་པ་ཡིན་ན་57གྱི་ལོ་ལ་ཡ་ད་རྒྱ་ནག་ནས་སློབ་གྲྭ་ནས་ཡར་ཆུ་ནང་བྱས་ད་ལྷ་ས་ལ་ཡར་ཕེབས་པའི་རྗེས་ལ་ཡ་ལྷ་ས་ལ་ཡ་ད་འདི་ནང་དུ་ང་གཉེར་ཚང་ལས་ཁུངས་ཀྱི་གཉེར་ཚང་ལས་པ་ཟེར་ཡ་གི་གོ་གནས་འདི་གནང་འདུག་བ། ལས་པ་རེད། ཐོས་པ། ལས་པ་འདི་གནང་འདུག་བ། སྐུ་ངོ་ལས་ཁུངས་འདི་ག་རེ་རེད། ཨ་ནི་སྐུ་ངོ་གི་སྐབས་དེ་དུས་ལས་འགན་དེ་ག་རེ་རེད། སྐབས་དེ་ལྷ་ས་གཙུག་ལག་ཁང་ལ་ཡ་ཨ་ནི་གཉེར་ཚང་ལས་ཁུངས་ཟེར་མཁན་ཞིག་ཁང་པ་བྱས། དེ་ནས་ཡང་གཏོང་སྒོ་གཏོང་དགོས་རེད། ཚུར་ཁྲལ་བསྡུ་ཡ་ཡོད་རེད། དེ་ག་རེ་ཟེར་ན་སྔ་མོ་སྔ་མོ་རྒྱ་ཆེན་པོ་ཡོད་མ་རེད་པ། དང་པོ་ག་ནས་བར་ཚུགས་པའི་སྒང་དེ་པ་ཡོད་མ་རེད། ཤང་གཙུག་ལག་ཁང་ལ་ཡ་མི་གའི་དགེ་འདུན་པ་ཚོ་ཚོགས་ཚུགས་ཅིག་བྱེད་པའི་སྒང་ལ་ཡ་གཏོང་སྒོ་གཏོང་ཡ་གསོལ་ཇ་བསྟན་ཡ་དང་དེ་གའི་དེ་ཚོའི་ཐོག་ལ་ཡ་གཉེར་ཚང་བཟོ་རབས་བྱས་བྱས་ནས་དེ་ལས་ཁུངས་ཤིག་འདུག་ཡིན་ནའི་དེ་ཡང་གཉེར་ཚང་ལས་ཁུངས་བྱས་མ་གཏོགས་ཅིག་གི་ཨ་ནི་ཡང་ལྷ་ས་གྲོང་ཁྱེར་གྱི་སྤྱི་ཁྱབ་ཀྱི་ལས་འགན་འཁྱེར་དགོས་འདུག་བ། ལྷ་ས་གྲོང་ཁྱེར་ཡོངས་རྫོགས་གླིང་སྐོར་ལམ་ཁ་ནང་ཚུད་དེ་ལ་ཡ་ཨ་ནི་ལྷ་ས་གྲོང་ཁྱེར་ནང་ལ་ཡ་ཨ་ནི་ད་ག་རེ་ཟེར་དགོས་རེད། གང་ག་ལྟ་རྟོག་བྱས་ནས་ཨ་ནི་དཔེར་ན་ཆ་བཞག་ན་ཁང་པ་གང་བྱུང་མང་བྱུང་རྒྱབ་ཆོག་གི་མ་རེད། གཙུག་ལག་ཁང་ལ་ཡ་ཐོག་ཁང་པ་རྒྱབ་ཆོག་གི་མ་རེད། ད་ག་ནང་བཞིན་གྱི་ཨ་ནི་ཆུ་འགྲོ་དེ་ཚོ་ཡག་པོ་ལྟ་དགོས་རེད། ཨ་ནི་བཙོག་པ་མེད་པ་བཟོ་ཡ་དང་གཙང་མ་བཟོ་ཡ་དང་ཅིག་རྒྱལ་གང་ག་ལོག་བྱས་ཁྲིམས་འགལ་བྱུང་ན་ཡང་གཉེར་ཚང་ལས་ཁུངས་དེ་ཁྲིམས་ཁུར་རང་བཙན་རེད། གཞན་སྤྱིར་བཏང་བཙོན་པ་ཚང་མ་ལ་ཡང་དེ་ལས་ཁུངས་ཟུར་དུ་གནང་རྩིས་ཤག་ཟེར་ཞོར་རེད། དེ་མི་དཔོན་གཉིས་ཡོད་རེད། ཆེད་མངགས་རང་ཁྲིམས་གཅོད་བྱེད་མཁན། ཡིན་ནའི་གཉེར་ཚང་ལས་ཁུངས་དེ་ཁྲིམས་ཁུར་རང་བཙན་རེད། གཉེར་ཚང་ལས་ཁུངས་རང་ཐག་གཅོད་བྱེད་ཀྱི་རེད། འདུག་སེ་བྱས་དེ་འདྲ་ཅིག་གི་ལས་ཁུངས་ཤིག་རེད། འོ་ད་ལས་ཁུངས་དེ་ང་མི་ནས་ཡར་སླེབས་ནས་དེ་ལས་ཀ་ལས་འགན་དང་པོ་དེ་དེ་གནང་བྱུང་། གནང་དུས་ཙང་ནས་དེ་གནས་ལྔ་པ་རེད། ལས་པ་ཡིན་དུས་ཙང་ནས་མི་དཀྱུས་མ་ག་གེ་མེད་པ་ཅིག་མི་ནས་ཡར་སླེབས། ཨ་ནི་ལམ་སང་ལེ་ཚན་ནང་མ་བྱས། དེ་སླེབས་དུས་ཙ་ནས་ང་རང་དཔེ་ཞེ་པོ་ཅིག་གི་དགའ་ཚོར་དང་དགའ་པོ་དང་སེམས་ནང་ལ་ཡ་སྤོབས་པ་རེ་སླེབས་བྱུང་། སླེབས་བྱས་ནས་ལྟེ་བ་དེ་རེད། རྒྱ་མི་དང་ཏོག་ཙམ་རྙོག་དྲ་ཡོང་གི་ཡོད་རེད། དེ་འདྲ་བྱས་ནས་རྒྱ་སྐད་ཡག་པོ་ཤེས་པ་ཅིག་བྱས་ནས་རྒྱ་སྐད་ལ་ཕར་ཚུར་རྒྱ་མི་ཕར་ཚུར་ཅིག་བྱེད་ཡ་དེ་འདྲ་དང་། ཨ་ནི་ད་ག་ནང་བཞིན་དེའི་སྔོན་ལ་གཙུག་ལག་ཁང་ཉམས་གསོ་གནང་སོང་། ཉམས་གསོ་དེའི་ལས་འཆར་ཡོད། ང་རས་ཧུར་ཐག་ཞུས་བྱས་ནས་ཞོགས་སྔ་ལ་དགོང་རྒྱག་དེ་བྱས་བྱས་ནས་དེ་བྱས། ཨ་ནི་དེ་འདྲས་ལ་བརྟེན་ནས་ཉམས་གསོ་ཡག་པོ་བྱས་ཤག་ཨ་ནི་རྒྱ་མིའི་སྐད་ཡིག་ཤེས་ཀྱི་ཡོད་རེད། ད་རྒྱ་མི་དང་དེ་འདྲ་ཡོང་དེ་འདྲས་ལ་བརྟེན་ནས་ཨ་ནི་ལྷ་ས་གཉེར་གཙང་བསྐོ་བཞག་གནང་གི་ཡིན། སྐུ་ངོ་གིས་ལྷ་ས་གཉེར་གཙང་གི་ཕྱག་ལས་དེ་59ལ་ད་བོད་ལ་དུས་ཟིང་དེ་བྱུང་དུས་འདི་བར་དུ་གནང་བ་རེད་བ། ལགས་རེད། ད་ག་ཚོད་གཉེར་གཙང་ལས་ལྷ་ས་གཉེར་གཙང་རེད། ལགས་སོ། གོང་ལ་ཡང་ང་ཚོས་བཅར་འདྲི་ཞུ་ས་དེ་ནི་ད་ལྟ་བཞུགས་སྒར་རྡ་རམ་ས་ལ་ལ་ཡང་བཞུགས་པའི་བོད་ས་མ་ཤོར་གོང་གི་གཞུང་ཞབས་རྙིང་པ་དང་ལོ་རྒྱུས་དང་སྐད་ཡིག་ཐོག་གི་མཁས་པ་སྐུ་ངོ་སྣ་སྐྱིད་ངག་དབང་དོན་གྲུབ་ལགས་རེད། ཐུགས་རྗེ་གནང་། ང་ཚོའི་ལས་རིམ་དེ་ཚོ་གསན་གཟིགས་གནང་བ། ཨ་ནི་དེ་ནས་གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡང་བསམ་ཡས་གཙུག་ལག་ཁང་གི་ཆགས་སྟངས་དང་མཁན་སློབ་ཆོས་གསུམ་སོགས་ཀྱི་འབྲེལ་བའི་གི་ཐོག་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ད་རིང་གི་ལས་རིམ་ཁག་ཞུ་མཚམས་ད་ག་བཞག་གི་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་ཞུ་གི་ཡིན།